ཟེར་ད་ནི་ད་ཆུ་ཧྥང་གི་ལས་ཟེར་གྱི་དེ་འདི་མོ་སླ་མོ་ཟིག་ཡིན་ནི་རེད། ནི་དེ་བཤད་ན་དག་གཟབ་གཟབ་ཨ་ཙི་མ་ཡིན་ན་ནི་དག་ཆུ་ཧྥང་གི་ལས་ཟེར་གྱི་དེ་ཀྱག་ཀྱག་གི་དག་བསགས་རྩ་ནི་རེད། དག་ད་ང་ཅག་གི་དག་བོད་གི་ནང་ན་ཡིན་ན་ད་ནི་ཁྱད་པར་དུ་དག་བན་རྒན་སྒར་གི་འདི་ཆ་ག་བག་ཆགས་དག་ཟབ་མོ་ཅན་དུ་ཞིག་ཡིན་ནི་དག་རྣམ་པས་ཀྱང་དག་སྤང་ཁའི་སྤང་ཕྲུག་ག་རྩོབ་རྩོབ་བྱས་ཁྱེར་འོང་ད་ནི་དག་ད་གྲུབ་མཐའི་དག་དེ་བས་ཀྱང་རྩོབ་མ་ཤེས་ན་གྲུབ་མཐའི་ཆགས་སྡང་དུ་དག་བཙལ་བས་ཁྱེར་འོང་མ་ར་དག་ད་རེས་ད་དེ་རིགས་བཞག་འོང་ནི་དག་ནི་དག་ལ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 ་དེ་ས་ཕྱོགས་ག་ཁྱད་ཀི་དགོན་པ་ཁྱད་ཀི་ན་དག་དེ་རིགས་ཡོད་ནི་རེད། ད་ནི་དག་དོན་ནི་ཀྱག་ཀྱག་གི་གནོད་པ་ཆེན་པོ་དག་ཁྱེར་ཞིག་གི་ནི་བསྟན་པའི་ལ་རྒྱ་ཅིག་ཨ་ཙི་ཟིག་ཡིས་ད་ནི་དག་འདི་དག་ཡེ་གི་ཡོད་སྣང་སྐྱེ་ཡོད་རྒྱུ་རེད། ད་དོན་གི་ནི་ཚང་མ་ངན་སོང་བ་འཕེན་གི་ཡོད་ནི་རེད། དག་དོན་ནི་རྩ་བ་ནས་དེ་རིགས་ཡེ་ཉན་ནི་མ་རེད། ནི་མི་དག་ད་བཅོམ་ལྡན་འདས་དཔེ་བཞག་ནས་ན་ནི་བོད་གངས་ཅན་གི་དག་ད་རེས་ང་ཅག་གི་དག་གྲུབ་མཐའ་གང་ཟིག་དུ་ཡིན་ན་ད་ནི་དག་སྤྱིར་ན་ནང་པ་སངས་རྒྱས་པའི་དག་ཆོས་ཡིན་པར་མ་ཟད་ཐེག་པ་ཆེན་པོ། ཐེག་པ་ཆེན་པོ་བ་ཡིན་པར་མ་ཟད་དག་གསང་སྔགས་བླ་མེད་ཀྱི་ཆོས་ཉམས་སུ་ལེན་གི་ཡོད་ནི་ཏག་ཏག་རེད། ནི་མེད་ནི་ཟིག་མ་ཁ། དེ་དེའི་ནང་གི་ད་དག་ལ་ལ་སྡུག་པོ་རེད། ལ་ལ་བཙན་གྱི་ཁ་ཡིན་ནི་རེད་ཟེར་དེ་རིགས་ནི་ཟེར་ཉན་ཚ་མ་གི་ནི་མི་དག་དག་ངན་སོང་དག་རྣམ་པའི་དག་ད་རེས་བླ་སློབ་ཡོངས་རྫོགས་བྱ་བ་རྣམ་པའི་ངན་སོང་གི་གནས་སུ་དག་ཆུ་ཧྥང་གི་ལས་ཟེར་གྱི་དེ་ཆི་འདྲ་འདྲའི་ངན་པ་ཟིག་དག་དག་མ་རེད་ར། དེ་ལ་ལ་ལ་བཟང་བར་འདུ་ཤེས། ལ་ལ་ལ་ངན་པར་འདུ་ཤེས་ན་གསུངས་འདྲ། དེ་ཆ་ག་ཧ་ལས་པ་གི་དག་གཟབ་གཟབ་ཡེད་དགོས་ནི་རེད་ཟེར། དག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་བཟང་ངན་ཟེར་ཅི་ག་ཡོད་ནི་མ་རེད། ད་ནི་འོན་ཀྱང་གདུལ་བྱའི་དབང་གིས་དག་ད་ལ་ལ་ལ་དག་ད་རེས་དེ་མི་འདྲ་བ་དག་ལ་ལ་ལ་དག་ཐེག་པ་དམན་པ། ལ་ལ་ལ་ཐེག་པ་ཆེན་པོ་དེ་མོ་རེད་ཟེར་གྱི་མ་གཏོགས་པ་དག་བཅོམ་ལྡན་འདས་ཀྱི་ཆོས་ལ་བཟང་ངན་དེ་དེ་ཡིན་ན་ནི་ཀྱག་ཀྱག་གི་ཆུ་ཧྥང་གི་ལས་ཟེར་གྱི་ངན་པ་ཡིན་འདྲ་ནི་དག་ཆ་གི་གཟབ་གཟབ་དག་ཡེད་དགོས་འདྲ་ནི་མི་དེ་རང་ནི་དཔེ་ཆ་མ་ཤེས་ན་ད་ནི་ཁྱོད་དཔེ་ཆ་མ་ཤེས་ཁྱེར་འོང་ད་ནི་དམྱལ་བ། ད་རེས་དེ་མཚམས་མེད་པའི་དག་ད་རེས་དམྱལ་བ་སྐྱེས་སོང་ཟེར་གྱི་དོན་ཡོད་མི་ཤེས། ཕྱིར་དཔེ་ཆ་མ་ཤེས་ན་མ་རིག་པའི་དབང་གིས་ཕྱིར་ན་འཁོར་བའི་ནང་འཁོར་འགྱོ་བོ་འདྲ་དེ་འཁོར་འཁོར་སྐྱོ་རེད། ནི་མི་དག་ཆེད་དུ་དཔེ་ཆ་མ་ཤེས་པའི་ཉེས་ཆད་ད་ཅང་ད་རེས་དག་མནར་མེད་ད་སྐྱེ་འགྱོ་དུ་ཅི་ད་ཅང་ཡོད་མི་ཤེས། ཤེས་ཁྱེར་འོང་ཁི་ཞིག་ཤེས་དེ་རིགས་ཅིག་ད་ནི་དག་ཆུ་ཧྥང་ཅིག་ད་དག་ལྷུང་མི་ལྷུང་ཡོད་ནི་མ་རེད། ནི་དག་དེ་ཕྱིར་ན་ནི་དག་ད་རྩོད་པ་འདྲ་འདི་མོ་ཡེད་དུས་དེ་ན་ཀྱག་ཀྱག་གི་གཏམ་ཞིབ་པོ་དག་གཟབ་གཟབ་གྱིས་ར། ང་ཅག་གི་དག་ད་རེས་དག་རང་གི་ནང་གི་བླ་རུང་སྒར་གི་ནང་ནས་རྩོད་ན་འདྲ། ཅིག་ཕྱི་སོ་ཆ་ག་ཙིག་ཅིག་དག་སོང་བའི་དག་རྩོད་ན་འདྲ། དེ་ཆ་གི་ནི་དག་ཆགས་སྡང་མེད་པ་ཟིག་ཡེད་རྒྱུ་བོ་དེ་གལ་ཆེན་པོ་ཡིན་ནི་རེད། ནི་མི་ཉེན་ཁ་ཧ་ལས་པ་ཆེ་ནི་རེད། གཟབ་གཟབ་ཨ་ཙི་ཡེད་དགོས་འདྲ་ནི་མི་ཆུ་ཧྥང་བསགས་མི་ཉན་ནི་མི་དག་ད་དེ་རག་ཅང་མ་ཤེས་བཞག་ན་དྲག་ནི་རེད། དཔེར་ན་བདེ་བ་ཅན་འདྲ་ཟིག་དེ་ཡིན་ན་ད་ནི་དག་མྱི་བསད་རྟ་བརྒྱུད་ཆི་འདྲ་ཟིག་ཡོད་ན་ད་ནི་ཁིར་གེ་རྣམ་པའི་དག་ད་དག་བདེ་བ་ཅན་ན་དག་སྐྱེ་བའི་དག་རྒྱུ་བཞི་ཚང་དུས་ནི་དག་དག་རྒྱུ་བཞི་བོ་ཚོ་ཚང་ན་ད་དག་ཕྱིར་ན་བྱང་ཆུབ་ཀྱི་སེམས་འོང་འདྲ། དེ་ནང་ན་དག་སྐྱེ་ལེན་རྒྱུ་ད་ནི་བྱང་ཆུབ་ཀྱི་སེམས་མེད་སོང་ན་ད་ནི་བདེ་བ་ཅན་ན་དག་ཕྱིར་གི་ཉན་ཐོས་སྐྱེ་སྐྱེ་ནི་རེད། སྐྱེ་སོང་དུས་དག་དགྲ་བཅོམ་པ་གི་ལོག་འགྱོ་འདྲ་ནི་མི་དེ་བས་ཐེག་ཆེན་གི་ལོག་ཐོབ་ནི་མ་རེད། ནི་མི་སྐྱེ་སྐྱེ་འདྲ། དེ་དེ་མོ་ཟིག་དེ་ཡིན་ན་མྱི་བསད་རྟ་བརྒྱུད་ད་དེ་ཆ་ག་བདེ་བ་ཅན་ན་དག་མི་སྐྱེ་སྐྱེ་གི་དག་བཀག་གི་མི་ལོག་གོ། ལོག་སྐྱེད་ངོ་མ་བོ་དེ་འདྲ་དག་མཚམས་མེད་དང་ནི་ཆུ་ཧྥང་གཉིས་ཀ་ཡིན་ཟེར་བ་གི་དེ་དེ་ཆུ་ཧྥང་ནི་འདི་རེད། འདི་མོ་ཟིག་ཡིན་ནི་རེད། ནི་དག་དེ་གཟབ་གཟབ་དགོས་འདྲ། དག་ན་ང་ཅག་གི་རིག་གནས་གསར་བརྗེ་ད་ནི་དེ་སྔོན་ཆ་ག་ན་ནི་བོད་པའི་ནང་གི་ད་ནི་དག་ལ་ལ་དེ་ནི་དག་ད་དེ་འདྲ་དག་ད་རེས་ཞིང་ཁམས་ཡོད་ནི་མ་རེད། ཡོད་ན་ད་སྟོན། དམྱལ་བ་ཡོད་ནི་མ་རེད། ཡོད་ན་ད་སྟོན་ཟེར་ཁྱེར་འོང་ད་ནི་དག་ཆོས་ལ་ནི་ཅང་སྐུར་བ་འདྲ་མི་འདྲ་དག་བཏབ་ནི་རེད། དག་རེད། དེ་འདྲ་བ་ཟིག་གི་ནི་ཅིག་བླ་མ་ཆ་གི་དག་ད་གང་ཟག་སྒེར་གི་ཅིག་ལས་ལུགས་ཁི་ཅིག་ཟིག་ཉན་མི་ཉན་ཁི་ཅིག་ཟིག་དེ་ཡོད་ན། དག་ནི་ངན་པའི་དག་སངས་རྒྱས་ཤཱཀྱ་ཐུབ་པའི་ནི་ཆོས་ལ་སྐུར་བ་འདེབས་ཀྱི་ཁྱེར་འོང་ད་ནི་དེ་མོ་སྣ་མ་སྣ་ཚོགས་ཟིག་དེ་ཡིན་ནི་རེད། དག་དེ་མོ་ཡིན་ནི་རེད། ད་ནི་དག་དེ། ད་དེའི་ཐ་ཚོད་ན་དག་ཡང་ཅང་ཁག་འོང་ནི་མ་རེད། དག་ཁིར་ཆ་ག་གདམས་པ་ཅང་དག་ད་རེས་དག་ཅང་རྒྱུ་མཚན་ཆེ་བོ་ཤེས་འོང་ནི་མ་རེད། དག་མ་ཤེས་དུས་ཡང་དེ་མོ་འོང་ནི་དག་ཀླད་པ་བཀྱིས་ད་ནི་དག་མགོ་བློ་བསྒྱུར་རེ་བ་ཚོང་དུས་བློ་ཁ་བསྒྱུར་རེ་བ་ཚོང་དུས་དེ་ཅང་པོ་ཁག་འོང་ནི་མ་རེད། དག་དེ་ཁག་འོང་ནི་མ་རེད། ད་ནི་དེའི་གནས་སྐབས་ན་ནི་ཁྱེད་ཅག་གི་ཞིབ་གི་དེང་སང་ཞིབ་འཇུག་བྱས་ད་ནི་དག་དེའི་ཐ་ཚོད་ན་ཅང་ཀྱག་ཀྱག་གི་ནི་དག་ད་རེས་ཅང་ཨ་ཙི་གི་ངན་པ། ཨོ་དེ་འདྲ་དག་ཆི་ཟིག་ཆི་ཟིག་དག་དམྱལ་བ་དག་འགྱོ་འོ་ན་དམྱལ་བ་དག་ཁུ་ཟེར་གི་ད་ནི་དག་དམྱལ་བ་ཟེར་གྱི་ཟིག་ཡོད་ནི་མ་རེད་ཟེར་གི་རྫི་དག་ད་རེས། ཞིང་ཁམས་ཟེར་གྱི་ཟིག་དག་ཁུ་ཆི་ཅིག་ཆི་ཅིག་མེད་ཟེར་གི་ད་ནི་དག་འགྱོ་ས་ཡོད་ནི་མ་རེད་ཟེར་གི་རྫི། ཁྱེད་ཅག་ག་སྐྲག་མི་དགོས་ཟེར་ད་ནི། དེ་མོ་ཟེར་ནི་ཆ་ག་ད་ནི་དག་རྒྱ་དམར་རྣམ་པས་ཀྱང་དགོན་པ་ཆ་ག་ཡར་ལས་ནི་གཙོ་བོ་ད་ནི་དག་ནངས་མོ་ཤར་མ་སྐྱ་དེ་ཡར་ལངས་ཁྱེར་འོང་དགོན་པ་སྐོར་ར་བརྒྱབ་པས་ཀྱང་དག་རྣམ་པས་སུ་བས་ཀྱང་དེ་མགྱོགས་ནི་དག་དེ་མོ་ལོག་ཟླ་བ་གི་ན་དག་དེ་དེ་ན་ད་ཁིར་གེ་འཇིག་ནི་རེད། འུ་དག་དག་ལ་ལས་བརྫིས་ན་ད་དེ་ཅང་སྙིང་བོ་མ་ཁི་འདི་ཆ་ག་འདི་མོ་ཟིན་ཟེར་ནི་རེད། ད་དེ་ཟེར་གྱི་ཡོད་ནི་མ་རེད། ཁིར་གེ་ང་བ་མ་ཉན་ནི་འོ་དག་རྗེས་ནས་དག་འགྱོད་པ་གི་ནི་དག་དེ་དག་ད་རེས་ཤ་ཧ་ཡིན་ནི་རེད་ན་དེ་མོ་རེད། དག་མི་སྐྱ་ཕོ་མོ་ཁག་མ་གི་ད་ནི་ད་བ་འདི་ཆེ་གི་དཔེ་ཆ་ཤེས་ཁྱེར་འོང་ད་ནི་དེའི་འཕྲོ་དེ་དག་གཅིག་གི་གཅིག་ག་དགག་བཞག་ཡིས་ད་ནི་ཆུ་ཧྥང་གི་ལས་བསགས་ན་དེ་དག་དག་དཀའ་འདུག་གོ། ད་རེས་དགའ་བོ་དགའ་མོ་ཞིག་འདུག་ག་དེ་མོ་ཞིག་ཁག་འོང་ནི་མ་རེད། ཁ་ཤས་ཀྱིས་དག་ད་རེས་ཆུ་ཧྥང་གི་ལས་ཡར་བསགས་ནི་རེད། ད་རྒྱབ་གི་ཤ་ཧ་ཡིན་ནི་རེད། དག་དགོན་པ་ཡར་ལས་དེ་རྣམ་པས་དག་ཁ་ཤས་ག་ཅིག་གང་ཡིན་ནམ་ཉིད་ཅིག་གོ་ཆོད་ཆོད་འདྲ་ཡིན་དུས་ཅིག་ཡར་དེ་འབྲེལ་བ་འདྲ་ཡོད་དུས་རྣམ་པས་དགོན་པ་ཅིག་གིས་དག་ད་རེས་ཅིག་དག་མདོ་དབང་ཟིག་ལས་དགོས་ཡོད་གདོང་མ་ག་དྲིས་གང་བའི་ལས་མ་དགོས་ན་ཡང་དུ་ཆ་ག་རེ་ཆ་ཆེན་འགྱོ་རེད། དག་ན་ད་ནི་དུ་ཆ་གི་ཞིག་སོང་རེད། ད་ནི་དག་ཡར་ལས་དེ་རྣམ་པས་དག་དུ་ཆ་ག་ཁ་ཤས་ག་འབྲེལ་བ་འདྲ་བཟང་རེད་ནི་དག་ དེ་རིགས་ཁྱེར་འོང་ནི་འདྲ་འདྲ་ད་ནི་དག་རེད་ན་དེ་དེ་བྱ་ག་ཁག་འོང་ནི་མ་རེད། དེ་མ་གོ་ནི་རེད། མ་གོ་ཡི་ཁྱེར་འོང་ཅིག་མ་ཁུབ་ཟིག་ཆུ་མ་ཁུབ་ཟིག་དེ་འདྲ་གཞང་ཁམས་མ་ཁུབ་ཟིག་དེ་ངོ་མའི་མེད་སྣང་སྐྱེ་ཡི་དེ་ཡིན་རེད། ད་རྒྱབ་ཀི་ཡང་སེམས་ཐོག་ཐོན་ནས་ད་ནི་ཡོད་སྣང་སྐྱེ་ཡི་ཁྱེར་འོང་དེ་རིགས་རེད། དག་དེ་བན་དེ་ཞིག་གི་དཔེ་ཆ་མང་བོ་དག་བཞེངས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 ་ཁྱེར་འོང་ད་ནི་དེ་ཡིན་འཕྲོ་དེ་དག་གཅིག་གི་གཅིག་རྣམ་པའི་དག་སྒྲ་ལྟར་དུ་དེ། དེ་མོ་ཡི་ད་མ་འགྱོ་ནི་མི་དག་དག་ནི་ཅིག་ཅིག་དེ་རང་ནི་དཔེ་ཆ་མ་ཤེས་ན་ད་རེས་ཟིག་གི་དེ་རེད། མ་ཤེས་ཁྱོད་དག་ད་དག་ཕྱིར་དཔེ་ཆ་མ་ཤེས་ན་དག་ཏན་ཏན་མ་རིག་པའི་དབང་གིས་ནི་འཁོར་བ་འཁོར་གི་འདུག་རྒྱུ་རེད་ཟེར་བའི་དཔེ་ཆ་མ་ཤེས་པའི་མྱི་ཤི་ད་ནི་ད་རེས་འདི་མནར་མེད་ད་སྐྱེས་སོང་རེད་ཟེར་གྱི་དེ་ཅང་འོ་སྐྱོ་མ་རེད། དམྱལ་བ་སྐྱེས་སོང་ཟེར་གྱི་འོ་སྐྱོ་མ་རེད། དག་དེ་མི་ནི་བཟུང་སྟེ་དག་ཆགས་སྡང་ཡིན་དུས་དེ་མོ་ལོག་འདྲེ་ནི་དེ་གཟབ་དགོས་ནི་རེད་ཟེར་འདྲེ། དག་རྣམ་པ་ཐམས་ཅད་པོ་དག་རྩོད་པ་བརྒྱབ་ན་ད་ནི་རྩོད་པ་ད་ལས་རྒྱག་ད་ནི་དག་ད་རེས་གཟབ་གཟབ་ཡག་ཡེད་ཀྱི་མ་གཏོགས་པ་ངར་ཞིག་གི་ནང་ཡིན་ན་འདྲ། གཞན་ཡིན་ན་འདྲ་སྐྱག་སྐྱིད་དག་གཟབ་དགོས་འདྲེ་ནི་མི་དག་ད། དག་འདི་ཡང་གཟབ་གཟབ་ཡེ་མ་ཐུབ་དུས་དེ་ནི་དག་ཡང་དག་ཅིག་ཅིག་ཅིག་ཨ་ནི་དེ་མོ་དག་ཅིག་ད་ཅིག་ཅིག་ཟས་ཉོས་ད་ནི་དེ་འདྲ་བ་ཟིག་གི་ནི་དག་ཟས་མི་དགོས་པ་ད་ནི་དེ་མོ་དེ་དག་ཁ་གི་ཤོར་རེ་རང་གི་རང་འགྱོད་པ་སྐྱེ་གི་དེ་མོ་མང་ཡོང་ནི་རེད། འོ་དག་ཆ་གི་གཟབ་གཟབ་ཡེ་དགོས་འདྲེ། ཁྱད་པར་དུ་རྩ་བའི་རྩ་དོན་ངོ་མ་བོ་ད་དེ་མོ་ཟིག་ཨ་རང་ང་ཅིག་དག་ཁ་ཙམ་ཟིག་གི་དེ་མོ་བརྫིས་བཏང་ན་ལས་སེ་ལས་སེ་ག་དྲག་སྐྱོ་རེད། ད་ནི་གཙོ་བོ་དེ་དག་ད་ཆགས་སྡང་གྲུབ་མཐའི་ཆགས་སྡང་ཟིག་གི་ད་འདི་མོ་བཙོག་པ་ཟིག་དེ་ད་ངོ་མའི་ངོ་མ་བོ་མ་གི་དག་ཆོས་འཇིག་རྟེན་གང་གི་ཐོག་ནས་བལྟས་ཡོང་ན་རེད། དེ་མོ་ཟིག་རེད། ད་ནི་དག་ད་དེ་སོགས་གཟབ་དགོས་འདྲེ་དག་ཞིག་གསུངས་པ་ལྟར་རོ་ཟེར་དང་།